ཡ། ད་ང་ཚོ་དེ་ཇོ་མོག་མོག་ཟ་ཡོད་ད། ཇོ་མོག་མོག། བདེ་སྐྱིད་གླིང་ལ། ཚང་གི་ཧྲུ་མོའི་ནང་ལ། ད་ནང་ཚོ་སླེབས་ཚར་ཟེར། ཨ་ཅག་ཊོ་མ་ཊོ་དང་དྷ་ནི་ཡ་དང་། ཐུག་པོ་དང་ཐུག་པོ། བདེ་སྐྱིད་གླིང་གི་སྒོར་གཞས་འཁྲབ་ས་སྐད་གྲགས་ཚ་བོ་དེ་ད་ད། ཨོ་ཡ་ཨ་མ་དེ་སུ་སླེབས་སོང་། ཨོ་ཧོ། ས་ཕ་ལ་སུ་ཐུག་ད། ངོ་ཤེས་ཐུག་ཟེར། དེ་ལ། ཡག་པོ་བྱུང་། མི་ལ་གོས་བདེ་ལེགས། ཨོ་ཁེ། ཡ་ཡ་ཅོ། ག་དུས་སླེབས་ད་དེ། དེ་དར་ཤི་གར་ལས་བ། ཡ། ནའིཊ་བཱས་སི་ལི་པར་བཱས་ཤིག་འདི་ནས་སླེབས། ད་འདི་ནས་ཡ་མ་སུ་རི་འགྲོ་ཡིན། ཨོ་ཁེ་ཨོ་ཁེ། ཞོགས་ཀས་ཏག་ཏག་ཁྱེད་རང་ནང་མི་ཐུག་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་། ཨོ་ཁེ། ཡ་ཡ་ཨ་མ། འཛམ་གླིང་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིན་མོ་ང་ཚོ་དེ་ལ་བདེ་སྐྱིད་གླིང་གཞིས་ཆགས་སླེབས་ཡོད། ཨ་ནི་མདང་དགོང་དགོང་དག་ཚིག་ལ་འབྱོར་ཟེར། ཨ་ནི་དེ་རིང་དེ་ཞོགས་ཀས་ད་ང་ཚོ་དང་པོ་དགོན་པ་མཇལ་ག་འགྲོ་དེ་ཡོད། ཨ་ནི་འཆར་གཞི་མང་པོ་ཡོད་ད། དགོན་པ་མཇལ། ཨ་ནི་ཀི་ལེ་མེན་ཊའུན་འགྲོ་ཡ་ཡོད། འགྲོ་ཡ་ཡིན། ཨ་ནི་འདི་རྗེས་ནི་མ་སུ་རི་ཡང་འགྲོ་ཡ་ཡིན། སོ་སི་སི་ན། ཨ་འདི་བདེ་སྐྱིད་གླིང་དུ་ཟ་ཡ་དང་འཐུང་ཡ་བྱས། ཡང་མ་ལྟ་ས་ག་འདྲ་དེ་ངས་སྟོན་གི་སྟོན་གི་བྱེད་གོ། ཡ་ཏང་སྟེ། འབྲི་གུང་བཀའ་བརྒྱུད་དགོན་པ་སླེབས་སོང་། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། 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 ཡ་ད་ང་ཚོ་དེ་དགོན་པ་མཇལ་ཚར་ཟིན། ཨ་ནི་དགོན་པ་དེ་འབྲི་གུང་དགོན་པ་རེད་ད་ར། ཨ་ནི་དམིགས་བསལ་ལ་ན་དགོན་པ་དེ་སྔོན་མ་1992ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་འཛིན་གནང་རྒྱུ་ཡིན་ས་རེད། ཨ་ནི་དེ་ག་ལབ་པ་རེད། དགོན་པ་འདི་ལ་མང་ཆེ་དེ་གཞིས་ཆགས་བདེ་སྐྱིད་གླིང་གཞིས་ཆགས་ཀྱི་འཕྲིན་བཅོལ་དང་དེ་ཚོ་དང་ཆེད་དུ་མང་ཆེ་དེ་ཕེབས་ཡོད་ས་རེད། དམིགས་བསལ་ལྷ་མོ་ཨ་ཅེ་ཆོས་སྒྲོན་ལ་ནི་ཡང་སྐད་གྲགས་ཚ་བོ་ཞིག་འདུག་ཤག་དེ་ལ་འཕྲིན་བཅོལ་དང་ཨ་ནི་སྨོན་ལམ་རྒྱབ་པ་ཡིན་ན་བསམ་དོན་རེ་བ་ཚང་མ་འགྲུབ་ཀྱི་རེད་འདྲ་བོ་ཞིག་ལབ་ཡི་འདུག་ཨ་ནི་དགོན་པ་དེའི་རྒྱབ་ལོགས་ལ་རང་ང་ཚོ་བོད་གཞུང་གི་སྔོན་འགྲོའི་སློབ་གྲྭ་དེ་འདུག་ཨ་ནི་སྔོན་འགྲོའི་སློབ་གྲྭ་འཛུལ་དུས་ག་ལ་དེ་འདྲས་བྱས། ཨ་ནི་ཡར་འགྲོ་བ་ཡིན་ན་སྤུ་གུ་ཚོ་བཱ་སི་ཀེ་བོལ་རྩེ་ས་ཐང་སྟེང་དེ་འདུག་ཡིན་ན་སློབ་ཕྲུག་དེ་ཚོ་གི་དོ་བདག་ག་ཅིག་ངའི་པར་འདྲ་བོ་དམིགས་བསལ་ག་བྱུང་མ་སོང་། ཅིག་ག་འདོད་བྱུང་མ་སོང་། ཨ་ནི་ང་རང་ཚོ་སློབ་གྲྭ་དེ་ཡར་ལྟ་སློབ་ཕྲུག་ཚོ་མཉམ་དུ་བཀའ་མོལ་འདྲ་བོ་གནང་། འདི་རྗེས་ནི་ང་ཚོ་ཌོ་ནེ་ཤན་སྤྲད་དེ་ཨ་ནི་ལམ་སང་ཁོ་རང་ང་ཚོ་ཀི་ལེ་མེན་ཊའུན་ལ་འགྲོ་ཤག་རེད། ཨ་ནི་གལ་སྲིད་སློབ་གྲྭ་གི་བི་ཌི་ཡོ་འདྲ་བོ་གཟིགས་འདོད་ཡོད་པ་ན་ཡུ་ཊུབ་ལ་མང་པོ་རང་ཡོད་རེད་ད། ཡ། 204། གད་མོ་ཚང་། བཀྲ་ཤིས་བདེ་ལེགས། ཡ་པ་ལ་ད་ག་བ་སླེབས་ད་ང་ཚོ། ད་ང་ཚོ་འདིར་སླེབས་སོང་སྤུན་ཀྱག་ནང་ལ། ཀི་ལེ་མེན་ཊའུན་ཀི་ལེ་མེན་ཊའུན་ལ་སླེབས་སོང་། སྤུན་ཀྱག་ནང་ལ་ད་ལྷོད་ལྷོད་བྱས་བསྡད། སྤུན་ཀྱག་ག་འདྲ་སྤྲོ་བ་རེད་ད། ངའི་ཨ་ཞང་རེད། ཨ་ཞང་རེད། ཨ་ཞང་སྟག་རྩེ་ཁང་པ་འདི་རེད། ཨོ། སྤོབས་པ་སྟག་རྩེའི་སྐོར་ལ་ཞུ་བ་ཡིན་ན། སྤོབས་པ་སྟག་རྩེ་དེ་རི་མོ་བྲིས་མཁན་རེད་ཤག་ད་རི་མོ་པོ་རོ་ཕེ་ཤ་ནལ་ཨར་ཊིསི་རང་རེད་ཤག་ད་ལྟ་གྱང་ལ་ཡོད་པའི་རི་མོ་ཚོ་གཟིགས་ཡོད་པ་ལྷན་རྒྱས་རྣམ་པ་ཚོས་མཐོང་གི་ཡོད་པ་ཡིན་ན། དེ་ཚང་མ་ཨ་ཞང་གིས་རང་བྲིས་ཡོད་རེད་ཤག་རི་མོ་ཧང་སང་བའི་སྙིང་རྗེ་མོ། ད་ལྟ་ང་ཚོ་ད་མི་ཚོ་སོ་སོ་ནང་འདི་བ་ལ་ཌེ་ཀོ་རེ་ཤན་ཆེད་དུ་བཞག་ཡ་རི་མོ་དེ་འདྲ་རང་རེད་ཤག་ཨ་ནི་ཨ་ཞང་གིས་དེ་རི་མོ་བྲིས་ལག་ཆ་འདི་ཚང་མ་དེ་ཚོ་རེད། ད་ལྟ་ང་ཚོ་ག་པར་འགྲོ་ཡ་རེད། ད་ལྟ་ང་ཚོ་དེ་ལ་དེ་དགོན་པ་མཇལ་འགྲོ་ཡིན། ཨ་ཧ། གུ་རུ་རིན་པོ་ཆེ། ཨོ། ལོ་ག་ཚོད་ཅིག་ལ་དེར་སླེབས་རེད་ད་བར། ཨོ་ལོ་མང་པོ་ད། ལོ་15་20་རེད། ང་20་རེད་བ། ཨོ། རང་འཇགས་རེད་ད་གཞིས་ཆགས། རང་འཇགས་རེད། ཏོག་ཙམ་ཡར་རྒྱས་ཕྱིན་ཤག་ཁང་པ་འཛུལ་ར། ཁང་པ་འཛུལ་དཔེ་ཆེན་པོ་རྒྱག་ཤག་ཨོ་ཁེ་ཨོ་ཁེ་ཡ། ཏ་ཡི་ཏ་ཡི་ཆི། ཏ་ཡི་ཏ་ཡི་ཆི། ཐེང་ཀིའུ་ཐེང་ཀིའུ་ཆི། ཐེང་ཀིའུ་ཐེང་ཀིའུ་ཆི། ཨ་ནི་སབ་སི་ཀ་རབ་བྱེད་རོགས་ཆི། ཡག་པོ་བྱུང་། ཐེང་ཀིའུ། ད་ང་ཚོ་དེ་དོན་གྲུབ་གླིང་ལ་གོམ་པ་རྒྱག་འགྲོ་བསྡད་ཡོད། ཀི་ལེ་མེན་ཊའུན་ག་ཅིག་བིལ་ཌིང་འདི་ཚོ་སྙིང་རྗེ་མོ་དཔེ་འདུག་ད་གཞིས་ཆགས་ཁ་ལོ་བདེ་སྐྱིད་གླིང་ལས་ད་དུང་ཏོག་ཙམ་ཡར་རྒྱས་ཚ་འགྲོ་གི་འདུག་ཨ་ནི་དམིགས་བསལ་གྱིས་ད་ལྟ་ཀི་ལེ་མེན་ཊའུན་ག་ཅིག་ས་ཆ་རེད། ཁང་པ་ཡིན་ན་འདི་ཚོ་བོད་པ་སོ་སོ་ག་ཅིག་རང་རེད་ལབ་སོང་། ད་ད་ལྟ་བོད་གཞུང་གི་དང་རྒྱ་གར་གཞུང་གི་འོག་ལ་ཡིན་དེ་མ་རེད་ས། དེ་སུ་རེད་མི་དེ། ད་ངག་དབང་ཐུག་སོང་། མི་དེ་སུ་རེད། ངག་དབང་ཐུག་སོང་། ངག་དབང་ཐུག་སོང་། མ་རེད། ཡ་མ་ཤོག་ཨེ་སུ་རེད་དེ་སུ་རེད། ངག་དབང་། དེ་སུ་རེད། ངག་དབང་། དེ་སུ་རེད། ངག་དབང་། ངག་དབང་ཁྱོད། སྤོ་བོ་ཐོན་མེད་ངོ་། སུ་རེད། སྤོ་བོ་ཁ་སྤོ་བོ་ཧ་གི་ཁ། ཡ། ངོ་ཚ་རེད། ཀི་ལེ་མེན་ཊའུན་ལ་སླེབས་ནས་ང་ཚོ་དེ་སུ་ཐུག་སྟེ་མི་ཁྱེད་ཚོ་ཞིག་ཐུག་སྟེ། ཝོ་ཝོ་ཝོ་ཝོ། པི་ཀ་བུ། སོ་རྒྱ་གར་ནང་ལོགས་ལ་གཞིས་ཆགས་ཚོ་ལ་དགོན་པ་གཅིག་ལས་གཅིག་རྫིག་ག་འདུག་ཨ་ནི་དེ་རིང་ད་དོན་གྲུབ་གླིང་བཀྲ་ཤིས་ཀི་ལེ་མེན་ཊའུན་གྱི་དགོན་པ་དང་པོ་ང་ཚོ་འདི་བཀྲ་ཤིས་དགོན་པ་འདི་མཇལ་ག་འགྲོ་ཡ་རེད། ཨ་ནི་ང་ཚོ་དེ་དགོན་པ་ནང་ལོགས་ལ་ལྷན་རྒྱས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཀྱིས་ངས་ག་རེ་ག་རེ་འདུག་ཚང་མ་སྟོན་ཐུབ་པའི་ཐབས་ཤེས་བྱས་ཡིན་ད། ཨ་ཅེ་ད་ང་ཚོ་དེ། ངས་ཚའོ་ར་ད་ཚའོ་འགྲོ་ར་ངས་ཚའོ་བི་ཌིའོ་ལ་སབ་སི་ཀ་རབ་ཨ་ནི་ལའིཀ་ཀོ་མེན་ཊི་བྱེད་རོགས་གྱིས། ཨོ་ཁེ། ད་ང་ཚོ་ག་པར་སླེབས་ད་ང་ཚོ་ཀི་ལེ་མེན་ཊའུན་བཀྲ་ཤིས་དགོན་པ་ལ་ཡོད་རེད། བཀྲ་ཤིས་དགོན་པ་ལ། ཨོ་སྙིང་རྗེ་མོ་ཞིག་འདུག་ད། ཡ་དེ་རིང་ང་ཚོ་ད་ཊོ་རོན་ཊོ་གི་མི་ཚང་མ་ཐུག་བསྡད་རེད། ངག་དབང་། ངག་དབང་། ཧེ་ལོ། ཡ་རྨོ་མོ་ཧའི་བྱེད་མེད། སུ་ལ་བཀྲ་ཤིས་བདེ་ལེགས། མགྱོགས་ལ་མགྱོགས་ལ། བཀྲ་ཤིས་དགོན་པ་ས་ད་འདི་ད། དང་པོ་ང་ཚོ་དགོན་པ་ཕར་སི་ཊི་སི་ཊོབ་ཀི་ལེ་མེན་ཊའུན་ག་ཅིག་དགོན་པ་དང་པོ་དེ་རྫིག་པོ་ཞེ་པོ་འདུག་ཤག་བླ་མ་དང་། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ཕྱག་འཚལ། དགོན་པ་ནང་ལོགས་དེ་འདྲ་རེད་ཤག་སྒང་ལ་ཡོད་པའི་སི་ཊེ་ཅུ་འདི་གུང་ཐང་ཚུལ་ཁྲིམས་ལགས་རེད་ས། ཨ་ནི་ཁོང་དོན་གྲུབ་གླིང་ག་ཅིག་ད་ཕའུན་ཌིང་ཕ་དར་ད། ཨ་ནི་ཁོང་ལ་འདི་ས་ཆ་ཚང་མ་སྦྱིན་པ་གནང་མཁན་འདི་ཨ་ཅཱརྱ་བི་ནོ་བ་ལགས་ད། ཁོང་གིས་ས་ཆ་འདི་གནང་རྒྱུ་རེད་ལབ་སོང་། ཡིན་ནའི་ཌི་ཊེལ་ལ་ང་ལོ་རྒྱུས་འདི་ད་ཡག་པོ་ཧ་གོ་གི་མེད། གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཤེས་འདོད་ཡོད་པ་ཡིན་ན་ཨ་ནི་ད་ལྟ་ཝེབ་སའིཊ་དང་དྲ་རྒྱའི་ནང་ལ་ཚང་མ་བཀོད་བཞག་ཡོད་རེད། ཚོ་འདྲ། ཡ། དེ་སི་དེ་གི་དེ་ད་ལྟ་བར་ད་ང་དགོན་པའི་གི་གེ་ཊི་སྒང་ལ་རེད་ད། དོན་གྲུབ་གླིང་ནང་ལོགས་ལ་ཡང་སྟོན་པའི་སྐུ་ཆེན་པོ་ཞེ་པོ་ཅིག་བཞེངས་ཤག་འདི་ང་དཔེ་ཡག་པོ་མཐོང་སོང་། ག་རེ་ཟེར་ན་འདི་གི་མི་མང་ལ་ང་ཚོ་ནང་ཆོས་ཀྱི་གལ་ཆེན་པོའི་ཁྱབ་བསྒྲགས་བྱས་དང་མཉམ་དུ་དོན་གྲུབ་གླིང་ནང་ལོགས་ལ་རང་མི་མང་ཚོ་ལ་ཡང་ཊུ་རི་སི་ཊི་ལས་དང་ཡང་དཔལ་འབྱོར་བསག་ཡ་གི་ཡང་གོ་སྐབས་ཡག་པོ་ཞིག་ད། སྒང་ནས་འདུག་བྱས་ནས་མར་གཟིགས་པ་ཡིན་ན། འདི་གི་གླིང་ཀླེ་མེན་ཊའུན་གཞིས་ཆགས་གང་ས་འདུག་མཐོང་གི་འདུག་ཤེས་ག་གང་། ཕར་གཟིགས་པ་ཡིན་ན་རྗེ་བཙུན་མི་ལ་རས་པ་ག་ཅིག་སྐུ་བཞེངས་ཤག་ཡ། འདི་རི་མོ་སྐད་གྲགས་ཚ་བོ། ད་ལྟ་དགོན་པའི་སྟོན་པའི་སྐུ་གི་འཁྲིས་ལ་ཏག་ཏག་ཨོ་པོ་སིཊ་ལ་ཨ་ནི་རི་མོ་འདི་བྲིས་མཁན་དེ་ང་ཚོ་སྤོ་བོ་ལགས་ཁོང་རེད། ཁོང་གིས་བྲིས་རྒྱུ་རེད། ཨ་ནི་སྟོན་པའི་སྐུ་གཟིགས་ག་ཕེབས་མཁན་རྒྱ་གར་ལོ་ཀལ་ཊུ་རི་སི་ཊི་ཡང་མང་པོ་ཞེ་པོ་འདུག་ཚོང་ཁང་ཡང་མང་པོ་ཞེ་པོ་འདུག་ཟ་ས་བཏུང་ས་ཡང་སྟབས་བདེ་པོ་ཞེ་པོ་འདུག་ཨ་ནི་ལོ་གསར་གྱི་ཆེད་དུ་ཁ་ཟས་བཙོང་མཁན་ཡང་འདུག་ཨ་ནི་ང་ཚོ་འདི་རྗེས་ལ་ང་ཚོ་དེ་དོན་གྲུབ་གླིང་གི་སློབ་གྲྭ་ཡང་ལྟ་ག་འགྲོ་ཡིན། GCM རྩེ་ས་ཐང་སྟེང་འདི་དེ་རེད་ཤག GCM གྷ་རའུན་ཌི་འདི་དེ་རེད་ད། ཨ་ནི་དེ་ལ་གུང་ཐང་ཚུལ་ཁྲིམས་ལགས་ཀྱི་ལོ་རྒྱུས་ཡང་བཀོད་བཞག་ཤག་འདི་ཚོགས་ཁང་རེད་ས་ད། མཚམས་མཚམས་སྒོར་གཞས་ཡང་འཁྲབ་དགོས་རེད། ཡ་ད་འདི་རྒན་གསོ་ཁང་རེད་ས། ཨ་ནི་མང་ཆེ་དེ་ཕྱི་ལ་ལྕགས་ཐག་བཀར་ཤག་ད། འདི་སྤྲེའུ་དང་དེ་ཚོ་མ་ཡོང་བའི་ཆེད་དུ་རེད། ས་ཆ་དེ་ཡག་པོ་བཟོས་ཤག་ད། དང་རི་མོ་བྲིས་མཁན་དཔེ་སྐད་གྲགས་སོ། དེ་འདྲའི་བྲིས་རེད་བསམ་ཡས་མི་འདུག་ར། བསམ་ཡས་རོང་ནང་བ་ནི་འདུག་རེད་ད་རེད་ད་རེད་ད། ད་ལྟ་ཁོང་ཚོ་ཕ་ཡུལ་ལ་ལིའོ་ནར་ཌོ་ཌ་ཝིན་སི་ལབ་ར། སྐད་གྲགས་སོ་ར། ད་ཁོང་ཚོ་སྐད་གྲགས་སོ་ཆགས་རེད་མ་ཤི་ར། ཁོང་ཚོ་གི་སི་ཀིལ་ལབ་རེད། བྱས་ཏེ་སྤོབས་པ་ལ་ལྷག་ཡོང་གི་མ་རེད་ར། ད་འདི་ཚོ་ཡིན་ན། འདི་ཚོ་ཚང་མ་འདི་པར་ཚོན་ཁྲ་འདི་འདྲ་ཡོད་མ་རེད། ཚོན་ཁྲ་ད་སོ་སོ་རྩོམ་རྒྱུ་རེད། ཚང་མ་བྷི་ལེག་ཨེན་ཝའིཊ་འདི་རྙིང་པ་རྙིང་མ་པི་རིན་ཊི་རྙིང་པ་འདི་འདྲ་འདུག་ཨོ། ལི་ཐོ་གྷ་རབ་ཟེར་མཁན་ཅིག་མི་འདུག་ཉི་མ་པར། Black and white རང་། Black and white དེ་འདྲ་པར་དེ་ཚོ་མ་སླེབས་སྔོན་ལ་དེ་འདྲའི་ལི་ཐོ་གྷ་རབ་ཟེར་མཁན་ཅིག་པི་རིན་ཊི་ཅིག་ཡོང་འདུག་སྔོན་མ་སྔོན་མ་གི། འོ་དེ་འདྲ་ཡོད་རེད། དེ་ཚོ་ནས་བཤུས་རྒྱུ་རེད། ཧ་ལས་ཡག་པོ་བྲིས་ཤག་དེའི་སྐབས་ཀྱི་གནས་སྟངས། ག་ཚོད་འགོར་པོ་འདི་འདྲའི་འདྲ་བོ་རི་མོ་བྲིས་ཡ་ཆེད་དུ། དུས་ཚོད་ག་ཚོད་འགོར་གི་རེད། དུས་ཚོད་འདི་ཝ་ཊར་ཀ་ལར་དུས་ཚོད་ཉི་མ་གསུམ་ཙམ་འགོར་གི་རེད། ཉི་མ་གསུམ། ཧ་ལས། ད་འགོར་ཡ་དེ་འགོར་ཨོའིལ་པེན་ཊིང་དར་བ་ལ། དེ་འདྲ་འདྲ་བོ་ལ། ཞུ་དགོས་རེད། ཨོ་ཝའོ། ད་དེ་ཚོ་ལ་ཉི་མ་10་12་དེ་འདྲ་འགོར་རེད། ཨ་ལས། དུས་ཚོད་འགོར་གི་རེད། ཝ་ཊར་ཀ་ལར་དེ་དེ་འདྲ་མང་པོ་འགོར་གི་མ་རེད། ཉི་མ་གསུམ་ཨ་ལས། དེ་འདྲ་འགོར་གི་རེད། ཉི་མ་གསུམ་ལ་ལྟ། ཉི་མ་གསུམ་ལ་ང་ཨོ་མང་པོ་རེད་ར། འདི་བ་ན་རེད། ཨ་མ་འདི་འདྲ་བྲིས་ཤེས་ན་ལ། རི་མོ་དཔེ་ཡག་པོ་བྲིས་ཡོད་རེད་ཞེས། འོ་མི་ཚེ་ང་ཚོ་རི་མོ་བྲིས་འདི་ལ། ཕྲ་མོ་འདྲ། པོ་རོ་ཕེ་ཤ་ནལ་རང་ལ། ཡ་རྣམ་པ་ལྷན་རྒྱས་ཚོ་ད་ལྟ་ང་ཚོ་དེ་དོན་གྲུབ་གླིང་། ངའི་གླིང་ལས་ཀྱང་དོན་གྲུབ་གླིང་། ཀླེམ་ཊའུན་ལ་ཡོད། འདི་ནས་ཡང་མ་སུ་རི་གི་བིའུ་ཡོད་སྙིང་རྗེ་མོ་མཐོང་གི་འདུག་ཟེར་ནང་ད། ཝའོ་མ་སུ་རི་རེད་ད་འདི། Damn, ཀླེམ་ཊའུན་ནི། ད་ང་ཚོ་དེ་དགོང་དག་ཌི་ནར་ཟ་ག་འགྲོ་དུས། ཨ་ནི་དོན་གྲུབ་གླིང་ཀླེམ་ཊའུན་ལ། ཨ་ནི་ད་ལྟ་གནམ་གཤིས་ཀྱི་མྱ་ཧའོ་འདུག་ཤ་ཏིས་གྲང་མོ་འདུག་ད། ད་ང་ཆམ་པ་རྒྱག་རོགས་ཡོད་རོགས་བྱེད་དེ་ས་ཆམ་པ་ཏིས་རྒྱག་དེ་ཤ། ཨ་ནི་ང་ཚོ་ད་ལྟ་ཟ་ཁང་འདི་ཀིམ་ཅི་ལའི་ཟ་ཁང་འགྲོ་ཡ་རེད། ཨ་ནི་ང་ཚོ་ཊོ་རོན་ཊོ་ནས་མི་མང་པོ་ཞིག་སླེབས་ད་སྤུན་ཀྱག་མང་ཆེ། ཚོང་ག་སྤུན་ཀྱག་མང་ཆེ་འཛོམས་བསྡད་རེད། ང་ཚོ་ཟ་ས་འདི་རེད་ཟེར། སིལ་བུ་ཤུ་ད། ད་དེ་ལ་པར་རྒྱག་ས་ཞུ་ཡག་པོ་འདུག་ཨ། Wow, this is so chill. ཟ་ཁང་དུ་འདི་འདྲ་འདུག་ད། ཁྱེད་ཚོ་བཟང་ས་འདི། ཁྱེད་ཚོ་ནི་མ་ཁོ་ཚོས་དེ་ཌི་ཛའིན་དུ་སྙིང་རྗེ་མོ་བཟོས་ཤག་ཡ་ད་ང་ཚོ་དུག་ལོག་དེ། ད་སྒྲིག་ཆས་གཅིག་གཅིག་གྱོན་ཡ་དང་ཚང་མ། རྐུབ་བཀྱག་ག་ཞིག་བསྡད་ན་སྒྲིག་ཆས་རེ་རེ་གོན་ཡ་རེད་ད། དེ་མ་གོན་ན་ཡང་འགྲིག་གི་མ་རེད། སྒང་ལ་rooftop view. Oh, nice. Okay, wow. ཧ་ཅི་ད་ད། Nice. Yeah. སྙིང་རྗེ་མོ་རེད་ད། Wow, འདི་ཚོ་ད་ནི། པིང་འགྲོ་བཞིན་དེ། Okay. Nice. Good investment རེད་ད། ད་ལ་ཀེ་ཧྥེ་རེད་ར། Nice. यहाँ पर तो नहीं होगा। ལོ་ཆུང་བ་ཡིན་ན་ནི་ཕ་ཆོས། ये थोड़ा टेलर है, नीचे बांध। मैं थोड़ा इसको इधर लाता हूँ। नहीं, नहीं ना। Main floor. Main floor དེ་སུ་ཀུ་རོ་སུ། ཀུ་ཡང་པོ་ཀུ་ན། First item. Fried rice. Fried rice. ཞི་ལ་ཉོ་དང་གོ། ཡ་ད་འོང་དུ་དེ། ཡ་ས་ནི་དེ་རིང་གི་ཉིན་མོ་འདི་ཚང་མ་ཚར་རེད་ད། ཨོ་ཧོ། མོ་ཧག་ཅི། ང་ཚོ་འདི་ཀོཌ་འདི་སྤྲོད་ད། OTP ཀོཌ་ལས་འདི་ལ། མོ་ག་ལེ་ག་ལེ། ག་ལེ་ག་ལེ། ག་ལེ་ག་ལེ། ཨོ་ཡ། ག་ལེ་ཤི་བ་ད། ཨ་ཅང་ལ་ག་ཨ་ཅང་། ཧག་ཅི། ཨོ་ཡ། Bye bye. Bye bye.